ད་ད་ལྟ་འདི་ས་པཎ། ས་པཎ་རིག་གནས་གླིང་གི་ནང་བཞུགས་པའི་ནི་ད་ལྟ་དགེ་བའི་བཤེས་གཉེན་མཁན་སློབ་རྣམ་པ་ལྷན་རྒྱས། ད་ག་ནང་བཞིན་ནི་ག་རེ་དྲ་གྲོགས་ཡོང་བ། དགོང་དྲོ་འཚམས་འདྲི་ཞུ་བ་དང་མཉམ་དུ། ད་ཁ་རྩང་འདིའི་བདུན་ཕྲག་སྔོན་མ་འདི། སྔོན་མ་དེ་རྒྱུན་མཐུད་ཅིག་འགྲོ་དགོས་བསམ་པ་རེད་དེ། ཡང་དེའི་བར་ལས་ཀ་ཟིག་ཐོན་རྗེས་མཚམས་ཆད་སོང་། འོ་བྱས་དེ་གང་ད་དེ་རིང་ནས་ཡང་མུ་མཐུད་ཕར་འགྲོ་ཡ་ལ་འབད་བརྩོན་ཞུ་གི་ཡིན་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོ་དགོངས་སེལ་ཞུ་ཡ་ལ། ད་དེ་ཆད་འགྲོ་གི་འདུག་བར་སྐབས་བར་སྐབས་ཆད་རྗེས་ཨ་ནི་ཅིག་འཇིག་དེ་ཡག་པོ་ཟིག་ཐུབ་ཐུབ་མ་སོང་། འོ་དེ་ཞུ་ཡ་ཡིན། ཅིག་ལས་ཀ་འདྲ་མི་འདྲ་ཟིག་ཐོན་རྗེས། འོ་དེ་འདྲ་ཅིག་ཡོང་དུས་གང་ཡང་དེ་རིང་ད་ལྟ་ང་ཚོ་མུ་མཐུད་འགྲོ་དགོས་དེ། ད་ཡང་མུ་མཐུད་ཕར་འགྲོ་ཐུབ་ཡ་ལ་འབད་བརྩོན་ཞུ་གི་ཡིན་ཟེར། དེ་དང་ཆབས་ཅིག་ཏུ་རྣམ་པ་ལྷན་རྒྱས་ཡ་དགོང་དྲོའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། འོ་དེ་རྗེས་ད་ཁ་རྩང་ད་འདིའི་སྔོན་ན་ནི་ག་རེ་ང་ཚོ་འདི་ཆོས་འབྱུང་ཆེན་མོ་ངོ་སྤྲོད་བྱེད་ཡ་ལ་རྒྱ་གར་གི་གནས་བབ་ཕྲན་བུ་ཙམ་ངོ་སྤྲོད་བྱེད་དགོས་ཀྱི་ཡོད་ཡིན་སོང་ཙང་། ད་རྒྱ་གར་གི་གནས་ཚད་ཕྲན་བུ་ཅིག་ངོ་སྤྲོད་བྱས་བཞག་ཡིན་པ་ཡིན་ན། འདི་གའི་དེ་གསལ་རུ་འགྲོ་ཡ་དང་ཞིབ་ཚགས་རུ་འགྲོ་ཡ་ལ་དེ་སུ་ཕན་ཐོགས་ཡོང་གི་འདུག་འོ་དེའི་ཆ་དེ་ནས་ད་ངས་ཕྲན་བུ་ཅིག་ད་ལྟ་ཞུ་ཡ་ཡིན་པ་བྱས། གནས་ཚད་ཕྲན་བུ་ཅིག་ངོ་སྤྲོད་ཞུ་ཡ་ཡིན་པ་བྱས། འོ་དེ་བྱས། བྱས་དུས་གང་ད་ད་ལྟ་ང་ཚོ་ད་འདི་རིག་བྱེད་དུས་རབས་ཀྱི་རྗེས་ལ། ད་རྒྱ་གར་གྱི་སྤྱི་ཚོགས་དེ་འགྱུར་བ་ཆེན་པོ་ཞེ་པོ་ཅིག་ཕྱིན་པ་རེད་བ། ད་ལྷག་པར་ཨ་ནི་ག་རེ་རེད་ཟེར་ན། ཕྱི་ལོ་སྔོན་གྱི་ལོ་600་ནས་ཕྱི་ལོ་ལོ་400་གི་བར་དེ། ད་ལོ་200་གི་རིང་གང་ད་རྒྱ་གར་གྱི་སྤྱི་ཚོགས་གནས་བབ་དེ་འགྱུར་བ་ཆེན་པོ་ཞེ་པོ་ཅིག་ཕྱིན་པ་རེད། བྱས་དུས་གང་ད་འདི་རིག་བྱེད་དུས་རབས་ཕྱི་མ་གི་ནང་ལོགས་ཁ་སང་གོང་ནས་བཤད་པ་ནང་བཞིན་རིག་བྱེད་ཀྱི་ད་དེ་གའི་དེའི་ཆ་ཚང་རིམ་པས་ཉམས་ཆག་ཕྱིན་པ་བྱས། རིམ་པས་ཉམས་ཆག་ཕྱིན་པ་དེ་ཁ་སང་རྒྱུ་རྐྱེན་ཁག་ཅིག་ངོ་སྤྲོད་ཞུས་རྗེས་ཡོད་རེད། ག་རེ་རེད་ཟེར་དུས་གང་ད་རིག་བྱེད་རིགས་རུས་ཀྱི་བར་འགལ་ཟླ་ཤུགས་ཆེན་པོ་ཆགས་ཡ། ད་ག་ནང་བཞིན་རིག་བྱེད་ཀྱི་བདག་ཐོབ། རིག་བྱེད་ཀྱི་བདག་ཐོབ་སུ་ལ་ཡོད་རེད་ཡོད་མ་རེད་ཟེར་དེ་གི་ཆ་ནས་བར་ཆད་ཕྱིན་པ། དེ་ནས་ནི་ག་རེ་རེད། ད་ལྟ་དབང་སྒྱུར་བྱེད་མཁན་གྱི་རྒྱལ་རིགས་ཁག་གི་བར་ལ་ཨ་ནི་ག་རེ་རེད། འཐབ་རྩོད་སླེབས་ཡ་ལ་སོགས་པ་རྒྱུ་མང་རྐྱེན་མང་བརྟེན་རྗེས། ད་གནས་ཚུལ་མང་པོ་ཅིག་འཕོ་འགྱུར་ཕྱིན་པ་རེད། ད་ག་ནང་བཞིན་ཕྱོགས་གཞན་དག་ཟིག་ནས་བཤད་ན། བར་སྐབས་འདིའི་བར་ད་རྒྱ་གར་ཨ་ནི་ག་རེ་གངྒཱ་གི་འགྲམ་རྒྱུད་ཀྱི་ཐང་དེ་གའི་དེའི་ཆ་ཚང་ཨ་ནི་ག་རེ་རེད་ཟེར་ན། ད་མི་གིས་ཁེངས། ད་ས་ཁུལ་འདྲ་མི་འདྲ་ནས་གནས་སྤོ་བྱས། གྲོང་དང་གྲོང་ཁྱེར་བྱས་ཆགས། དེ་ནས་ཨ་ནི་ག་རེ་རེད་ཟེར་ན། ས་གནས་ས་གནས་ཀྱི་དབང་སྒྱུར་བྱེད་མཁན་གྱི་རྒྱལ་རིགས་ཁག་ཡེ་མང་པོ་ཆགས། ད་ཁོ་ཚོ་བར་འགལ་ཟླ་ཆེན་པོ་ཞེ་པོ་ཅིག་ཡོང་གི་ཡོད་ཡིན་པ་བྱས། བྱས་དུས་གང་ད་དུས་ཚོད་དེའི་ནང་ལོགས་ཆབ་སྲིད་ཀྱི་ཆ་ནས་དམག་འཁྲུག་ཡོང་གི་ཡོད་རེད། བྱས་དུས་གང་ད་དེ་དམག་འཁྲུག་ལངས་ཡ་དེ་ད་དུས་ཚོད་དེའི་ནང་ལོགས་དབང་སྒྱུར་བྱེད་མཁན་གྱི་ཟེར་དགོས་ཀྱི་རེད། ད་རྒྱལ་རིགས་ཟེར་དགོས་ཀྱི་རེད། འོ་བྱས་དུས་གང་ད་དུས་ཚོད་ད་མང་པོ་ཅིག་ཆགས། རྒྱལ་རིགས་མང་པོ་ཅིག་ཆགས། རྒྱལ་རིགས་མང་པོ་ཅིག་ཆགས་ཡོང་དུས་གང་ལ་ཨ་ནི་ཁོ་ཚོ་བར་ཆབ་སྲིད་ཀྱི་ཆ་ནས་འགལ་ཟླ་ཡོང་བ་དེ། ད་ང་ཚོ་ཨ་ནི་ག་རེ་རེད་ཟེར་ན། ཟུར་བལྟས་ལེབ་མཐོང་གི་བཟོ་ལྟ་འདྲ་བོ་ཅིག་བྱས། ཁོ་ཆབ་སྲིད་སྐྱོང་མཁན་མང་པོ་ཟིག་ཆགས་ཡོང་བའི་གནས་སྐབས་ལ། དུས་ཚོད་དེའི་ནང་ལོགས་འགལ་ཟླ་རང་བཞིན་ན་ཡོང་གི་རེད་པ། འགལ་ཟླ་རང་བཞིན་ན་ཡོང་གི་རེད་པ། འོ་བྱས་དུས་གང་ད་དེ་སྤྱི་ཚོགས་ཀྱི་འཕེལ་རིམ་ཅིག་རེད། ད་དུས་ཚོད་འདིའི་ནང་ལོགས་སྤྱི་ལོ་སྔོན་གྱི་ལོ་600་ནས་ཨ་ནི་ག་རེ་ཕྱི་ལོ་400། ལོ་200་གི་བར་དེའི་དུས་སྐབས་དེའི་ནང་ལོགས་ད་རྒྱ་གར་ནང་ལོགས་སྟོབས་འབྱོར་ཆེ་ཤོས་ཀྱི་ཟེར་དགོས་ཀྱི་རེད། ད་ལྷག་པར་རྒྱ་གར་གྱི་བྱང་གི་ཕྱོགས། བྱང་ཕྱོགས། བྱང་གི་ཕྱོགས་འདི་ཨ་ནི་ག་རེ་རེད་ཟེར་ན། ད་ལྟ་ང་ཚོ་འདི་སྟོབས་འབྱོར་ཆེ་ཤོས་གི་བཟོ་ལྟ་འདྲ་བོ་དེ། ད་རྒྱལ་ཕྲན་ཁག་16་ཅིག་འཁྱོངས་བསྡད་ཡ་རེད། ད་རྒྱལ་ཕྲན་ཁག་16་འདི་གའི་འདི་ཡང་གནད་འགག་ཆེན་པོ་ཞེ་པོ་ཅིག་རེད། འདི་ལ་ནི་ག་རེ་ང་རང་ཚོའི་གསུང་རབ་ཀྱི་ནང་ལོགས་སྐྱེས་པའི་གཞུང་ཆེན་མོ་16་ཟེར་དེ། ད་བཀའ་དང་བསྟན་བཅོས་དེ་གའི་དེ་ཆ་ཚང་གསལ་བསྡད་ཡོད་རེད། ལྷག་པར་སངས་རྒྱས་ཀྱི་སྐྱེ་བ་རབས་ཀྱི་སངས་རྒྱས་ཀྱི་ནི་ག་རེ་རེད་ཟེར་ན་སྐབས་ཀྱི་ད་ལྟ་རྣམ་ཐར་དང་ད་ལྟ་ད་ག་ནང་བཞིན་ནི་ག་རེ་རེད་མདོ་དང་དེ་གའི་དེ་གི་གླེང་གཞི། འདི་ཚོ་ཆ་ཚང་གི་ནང་ལོགས་སྐྱེས་པའི་གཞུང་ཆེན་མོ་16་གི་སྐོར་དེ། སྐྱེས་པའི་གཞུང་ཆེན་མོ་16་གི་སྐོར་དེ་ད་ཡང་སེ་ཡང་སེ་ཐོན་བསྡད་ཀྱི་འདུག་བ། འོ་དེའི་འཆད་ཡོང་བའི་གནས་སྐབས་ལ་ད་སྐྱེས་པའི་གཞུང་ཆེན་མོ་སྐྱེས་པའི་གཞུང་ཆེན་མོ་16་ཟེར་གི་ད་ཡོངས་གྲགས་ད་ལྟའི་ཆ་ལ་ང་ཚོ་ཕར་བལྟས་ཡོང་བའི་གནས་སྐབས་རྒྱལ་ཕྲན་16་གི་བཟོ་ལྟ་འདྲ་བོ་ཅིག་རེད། འོ་ད་དེ་རྒྱལ་ཕྲན་16་ཟེར་དགོས་རེད། སྐྱེས་པའི་གཞུང་ཆེན་པོ་16་ཟེར་དགོས་ཀྱི་རེད། ད་འདི་དེ་སུ་གནད་འགག་འདྲ་བོ་ཟིག་ཅིག་དེ་སུ་གནད་འགག་ཅིག་རེད་ཤག་འདི་ཡང་ང་རང་ཚོས་མཁྱེན་རྟོགས་ཡོང་དགོས་ཡ་དེ། གལ་གནད་ཆེན་པོ་ཅིག་རེད། དེ་བྱས་དེ་རིང་གི་ནི་ག་རེ་རེད། ད་ལྟ་ང་ཚོ་འདི་ཚོགས་ཐུན་འདིའི་ནང་ལོགས་སྐྱེས་པའི་གཞུང་ཆེན་མོ་16་གི་སྐོར་དེ། སྐྱེས་པའི་གཞུང་ཆེན་མོ་16་གི་སྐོར་དེ་ངོ་སྤྲོད་བྱེད་བཞག་གི་ཡིན། ད་སྐྱེས་པའི་གཞུང་ཆེན་མོ་16་ཟེར་བ་དེ་ཡོད་ཡ་དེ། རྒྱ་གར་ནི་ག་རེ་བྱང་གི་ངོས་དེ་ཡོད་རེད། ད་སྐྱེས་པའི་གཞུང་ཆེན་མོ་16་ཆགས། རྒྱལ་ཕྲན་16་ཆགས་བསྡད་དེ་གང་ད་རྒྱལ་ཕྲན་16་གི་ནང་ལོགས་ནས་རྩོད་གླེང་བྱས་བྱས་རིམ་པས་རིམ་པས་ནི་ག་རེ་རེད་ཟེར་ན་ད་རྒྱ་གར་ཟེར་དེ་རྒྱལ་ཁབ་གཅིག་ག་ཕར་ཆགས་ཡག་གི་ད་སྔ་ལྟས་འདྲ་བོ་དེ་བསྟན་གི་ཡོད་རེད་པ། སྤྱིར་བཏང་ལུང་པ་ག་འདྲ་ཟིག་ཡིན་པ་ཡིན་ན་ཡང་། ད་ལྟ་ནི་ག་རེ་རྒྱལ་ཕྲན་གྱི་རྒྱལ་ཕྲན་དེ་གས་དེ་མ་འཆམ། དེ་ནས་གཅིག་ག་གཅིག་དབང་དམག་འཁྲུག་བརྒྱབ། དེ་ནས་གཅིག་ག་གཅིག་མངའ་འོག་གཅིག་དེ་ནས་རིམ་པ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 ས་ཆེ་རུ་ཆེ་རུ་ཆེ་རུ་སོང་། མཐའ་མ་དེ་ལ་རྒྱལ་ཁབ་ཆེན་པོ་གཅིག་ཆགས་ཏེ། རང་བཞིན་ན། ཨ་ནི་ག་རེ་རེད་ཟེར་ན་ད་འགྲོ་སྟངས་འདྲ་བོ་ཅིག་རེད་པ། རྒྱ་ནག་ཡིན་པ་ཡིན་ན་རྒྱལ་ཕྲན་གྱི་དུས་རབས་ཅིག་འཁྱོངས་ཡོད་རེད། རིམ་པས་རིམ་པས་གཅིག་ཆགས་གི་དུས་སྐབས་ཅིག་ཆགས་ཡོད་རེད། ད་ག་ནང་བཞིན་བོད་ལ་ཆ་མཚོན་པ་ཡིན་པ་ཡིན་ན་ཡང་རྒྱལ་ཕྲན་གྱི་དུས་སྐབས་རྒྱལ་ཕྲན་མང་པོ་ཞེ་པོ་ཅིག་ཆགས། དེ་ནས་རིམ་པས་རིམ་པས་གཅིག་གྱུར་བྱུང་བ་རེད་པ། ད་ག་ནང་བཞིན་སོག་པོ་ཡི་ད་ག་རང་རེད། རྒྱལ་ཕྲན་རིགས་རྒྱུད་ཚོ་བ་ཁག་ཚོ་བ་ཆེན་པོ་མང་པོ་ཅིག་གྲུབ། མཐའ་མ་དེ་ལ་ཚོ་བ་ཆེན་པོ་གཅིག་གི་ནི་ག་རེ་སོག་པོ་ཁྱོན་ཡོངས་ལ་དབང་སྒྱུར་བྱས། དེ་ནས་ཡང་རིམ་པས་འཐོར་ཞིག་ག་ཕྱིན་པ། འོ་ཅི་དེ་གང་ད་འདི་ལྟ་བུའི་ལོ་རྒྱུས་ཀྱི་བྱུང་རིམ་ནང་ལོགས་ད་ལུང་པ་ག་འདྲ་ཟིག་ཡིན་པ་ཡིན་ན་དེ་གི་ལོ་རྒྱུས་ཀྱི་བྱུང་རིམ་ནང་ལོགས་གནས་ཚུལ་འདི་ཡོང་བསྡད་མཁན་ཅིག་གནས་ཚུལ་འདི་ལྷག་བསྡད་མཁན་ཅིག་འོ་དེ་འདྲ་ཅིག་རེད། དེ་འདྲ་ཡིན་དུས་སྒང་ལ་རྒྱ་གར་གྱི་ལོ་རྒྱུས་ཡ་ཆ་མཚོན་པ་ཡིན་པ་ཡིན་ན་ཡང་རིག་བྱེད་དུས་རབས་ཕྱི་མ་མཇུག་སྒྲིལ་ཡ་དང་མཉམ་དུ་ཨ་ནི་ག་རེ་རྒྱལ་ཕྲན་16། སྐྱེས་པའི་གཞུང་ཆེན་པོ་16་དེ་གྲུབ་བཞག་རེད། སྐྱེས་པའི་གཞུང་ཆེན་པོ་16་ཟེར་དེ་གྲུབ་བཞག་ཡིན་པ་རེད། ད་སྐྱེས་པའི་གཞུང་ཆེན་པོ་16་ཡོང་དུས་སྒང་ད་དེ་ཚོ་བར་དམག་འཁྲུག་ཡང་སེ་ཡང་སེ་ཡོང་གི་ཡོད་པ་དེ་བཤད་མ་དགོས་པ་ཅིག་བྱས། དེ་ཁོ་རང་གི་ལོ་རྒྱུས་ཀྱི་འཕེལ་རིམ་ཅིག་བྱས། ལོ་རྒྱུས་ཀྱི་འཕེལ་རིམ་ཅིག་བྱས། བྱས་དུས་སྒང་ད། ད་ལྟ་ནི་ག་རེ་རེད། ཕྱི་ལོ་སྔོན་གྱི་དུས་རབས་དྲུག་པའི་ད་འགོ་སྟོད་དུ་བ་ནས་འགོ་བཙུགས་རྗེས་ད་ད་ལྟ་ནི་ག་རེ་རེད། རྒྱ་གར་བྱང་གི་ངོས་ད་ལྷོ་ཕྱོགས་མ་ཡིན་པ་ཅིག་བྱང་གི་ངོས་འདི་སྐྱེས་པའི་གཞུང་ཆེན་མོ་16། ད་འདི་སྐྱེས་པའི་གཞུང་ཆེན་མོ་16་གྲུབ་ས་འདི་ད་ང་ཚོ་འདི་འདྲ་ཅིག་ཕར་བལྟས་ཡོང་དུས་སྒང་ལ། རྒྱ་གར་ལྷོ་ཕྱོགས་མ་ཡིན་པ་བྱས་རྒྱ་གར་བྱང་གི་ངོས་བྱས། འདིའི་ཁོངས་འདི་ནས་ཡེ་ཨ་ནི་ག་རེ་རེད་ཟེར་ན་ད་ལྟ་ང་ཚོ་འདི་རྒྱ་གར་བྱང་ཤར་གྱི་རྒྱུད་ཀྱི་ཡུལ་གྲུ་དེ་ཚོ་ཚུད་ཀྱི་མེད་ཡིན་པ་བྱས། བལ་ཡུལ་ནང་ལོགས་ཚུད་འགྲོ་གི་ཡོད་རེད། པ་ཀི་སི་ཐན་ནང་ལོགས་ཚུད་འགྲོ་གི་ཡོད་རེད། འོ་བྱས་དུས་སྒང་ད་པ་ཀི་སི་ཐན་ཨ་ནི་ག་རེ་རེད་ཟེར་ན་ད་ལྟ་རྒྱ་གར་བྱང་ཤར་གྱི་ངོས་ནས་ཨ་ནི་ག་རེ་རེད། དེ་རིང་སང་ཉིན་ཡོད་བསྡད་མཁན་གྱི་ཨ་ནི་ག་རེ་མི་ཛོ་རམ་མ་ནི་པུར་ཟེར་གི་བཟོ་ལྟ་འདྲ་བོ་ད་འདི་གས་འདི་སྐྱེས་པའི་གཞུང་ཆེན་པོ་16་གི་ནང་ཚུད་ཀྱི་ཡོད་མ་རེད། ད་དེ་རིང་སང་ཉིན་ཆ་མཚོན་པ་ཡིན་ན་རྒྱ་གར་གྱི་ནང་ལོགས་ནས་བལྟས་རྗེས་རྒྱལ་ཁབ་ཅིག་བསྡད་ཡོད་མཁན་དེ་བལ་ཡུལ་རེད། ད་ལྟ་རྒྱལ་ཁབ་ཅིག་བསྡད་ཡོད་མཁན་དེ། ང་ཚོས་ག་རེ་ཟེར་དགོས་ཀྱི་རེད། པ་ཀི་སི་ཐན་རེད། འོ་ད་འདི་གས་འདི་ གཅིག་ཏུ་བསྡོམས་ཡོང་དུས་གང་ད་ཧ་ལམ་ཨ་ནི་ག་རེ་རེད་ཟེར་ན་སྐྱེས་པའི་གཞུང་ཆེན་པོ་16་གི་བཟོ་ལྟ་འདྲ་བོ་ཅིག་འོ་ད་འདི་ཚོའི་ནང་ལོགས་འདི་འདྲ་ཅིག་གྲུབ་བསྡད་ཤག་ཟེར། འོ་དེ་ཡང་ང་ཚོས་སྐྱེས་པའི་གཞུང་ཆེན་པོ་16་དང་ས་ཁྱོན་གྱི་འཕེལ་རིམ་དེ་ཅིག་སྐྱེས་པའི་གཞུང་ཆེན་མོ་16་གི་ཡུལ་ལྗོངས་ཆེན་མོ་16་ཨ་ཕར་བགོས་ཕྱིན་པ་རེད། ད་འདི་ག་རེ་ལབ་གི་རེད་ཟེར། མ་ཧཱ་ཇན་པ་ཐ་ཟེར། མ་ཧཱ་ཇན་པ་ཐ་ཟེར། སྐྱེས་པའི་གཞུང་ཆེན་པོ་16་ཟེར་དེ་མ་ཧཱ་ཇན་པ་ཐ་ཟེར། རྒྱ་གར་སྐད་ཀྱི་ནང་འདི་འདྲ་ཅིག་ལབ་གི་ཡོད་ཡིན་པ་ཅིག་ད་འདི་གྲངས་འདྲེན་གྱི་བཟོ་ལྟ་འདྲ་བོ་ཅིག་ཡིན་པ་ཡིན་ན། ཨང་ག་གི་གཅིག་ཀ་ཤི་གི་གཉིས། ཀོ་ཤ་གི་གསུམ། བ་ཇི་ཡི་ལབ་གི་རེད། ཨོ་རྒྱན་ཡི་ལབ་གི་རེད། བ་ཇི་ཡང་ན་ཨོ་རྒྱན་དེ་གི་ནི་ག་རེ་རེད་བཞི། མ་ལ་གི་ལྔ། ཅ་དི་གི་དྲུག་ཝད་ས་གི་བདུན། ཀོ་རུ་གི་བརྒྱད། པན་ཇ་གི་དགུ། དེ་ནས་མད་སི་ཡ་གི་10། ཤུ་ར་སེ་ན་གི་11། ཨ་ཤ་མ་ཀ་གི་12། དེ་ནས་ཨ་ཝན་ཏི་གི་13། དེ་ནས་གན་དྷ་ར་གི་14། དེ་ནས་ཀམ་པུ་ཇ་གི་15། དེ་ནས་མ་ག་དྷ་གི་16། འོ་དེའི་ཆགས་བསྡད་ཡ་རེད། བྱས་ཙང་སྐྱེས་པའི་གཞུང་ཆེན་པོ་16་ཟེར་གི་ད་ལྟ་འདི་རེད། ད་འདི་སངས་རྒྱས་ཀྱི་མདོ་དང་དེ་ཚོ་གི་ནང་ལོགས་སྐྱེས་པའི་གཞུང་ཆེན་པོ་16་ཟེར་དེ་ང་ཚོ་གླེང་གཞི་དང་དེ་ཚོ་ནང་ཡོང་གི་ཡོད། འོ་གླེང་གཞི་དང་དེ་ཚོ་ནང་ཡོང་གི་ཡོད་མཁན། འོ་ད་སྐྱེས་པའི་གཞུང་ཆེན་པོ་16་ཟེར་དེ་འདི་མཁན་དེ། ད་དེའི་ནང་གི་དང་པོ་དེ། ཨང་ག་ཟེར་དེ་ག་བ་ཡོད་རེད་ཟེར། ཨང་ག་ཟེར་མཁན་དེ་ག་རེ་རེད་ཟེར་དུས་གང་ང་ཚོ་བོད་སྐད་ལ་ཚུར་བསྒྱུར་ར་ཡིན་པ་ཡིན་ན་དབང་པོའི་རྒྱལ་ཁམས་ལབ་གི་ཡོད་རེད། ཨང་ག་ཟེར་དུས་གང་དབང་པོའི་རྒྱལ་ཁམས། འདི། དེ་རིང་སང་ཉིན་ས་གནས་ག་བ་ཁེལ་གི་རེད་ཟེར་དུས་གང་བི་ཧར། ད་ལྟ་ནི་ག་རེ་རྒྱ་གར་གི་མངའ་སྡེ་བི་ཧར་གི་ནང་ལོགས་ཁེལ་འགྲོ་གི་རེད། བི་ཧར་གི་མངའ་སྡེ་ནང་ལོགས་གི་རྫོང་། ད་ལྟ་ནི་ག་རེ་བ་གལ་པོར་ཟེར་དང་མོ་གེ་ཟེར། འོ་ད་འདི་གས་དེ་བ་གལ་པོར་ཟེར་དང་མོ་གེ་ཟེར། འདི་གས་དེ་མོ་གེ་ཟེར་འདི་གས་དེ་ད་འདིའི་ངོ་མ་དབང་པོའི་རྒྱལ་ཁམས། དབང་པོའི་རྒྱལ་ཁམས་ཨ་ནི་ག་རེ་རེད་ཟེར་ན་རྒྱ་གར་སྐད་ན་ཨང་ག་ཟེར་གི། འོ་ས་གནས་འདིའི་གྲུབ་ས་རྒྱལ་ཕྲན་སྐྱེས་པའི་གཞུང་ཆེན་པོ་16་གི་ཡ་གྱལ་དུ་གྱུར་པའི་འདིའི་ཆགས་ས་དེ་རེད། འདི་གི་རྒྱལ་ས་དེ་ཅམ་པ་ན་ག་རི་ཟེར་དེ། ད་ཅམ་པ་ཀའི་གྲོང་ཟེར་དེ་རེད། ཅམ་པ་ཀའི་གྲོང་ཟེར། ད་འདི། ད་ལྟ་ལུང་པ་འདི་ད་བི་ཧར་གི་ནང་ལོགས་ཡོད་པ་ཡིན་པ་སོང་ཙང་མ་ག་དྷ་དང་ཐག་ཉེ་བོ་ཆགས་བསྡད་ཡོད་རེད་པ། འོ་མ་ག་དྷ་དང་ཐག་ཉེ་བོ་ཆགས་བསྡད་ཡོད་པ་ཡིན་པ་སོང་ཙང་ད་ལྟ་མ་ག་དྷ་དང་ཁོ་གཉིས་ཆ་ནི་ག་རེ་རེད་ཟེར་ན་ད་དུས་ཡུན་རིང་པོ་ཟིག་ནས་འགྲན་རྩོད་ཡོང་གི་ཡོད་ཡིན་པ་རེད། དམག་འཁྲུག་ཡོང་གི་ཡོད་ཡིན་པ་རེད། མཐའ་མ་དེ་ལ་མ་ག་དྷའི་རྒྱལ་པོ་གཟུགས་ཅན་སྙིང་པོ་གི་སྐབས་ད་ལྟ་དབང་པོའི་རྒྱལ་ཁབ་དེ་མ་ག་དྷ་གི་མངའ་འོག་ཕར་བཅུག་རྗེས་མ་ག་དྷ་གི་ཆ་ཤས་ཆགས་ཤག་འོ་ཅི་དེ་གང་ད་དབང་པོའི་རྒྱལ་ཁམས་ཟེར་དེ། དབང་པོའི་རྒྱལ་ཁམས་ཟེར་གི་འཕེལ་རིམ་དེ་འདི་འདྲ་ཟིག་བྱས། ཅི་དེ་གང་ད་འདི་ཡོད་ས་གི་ས་གནས་དེ་འདི་འདྲ་བྱས། ཅི་དེ་གང་ད། ད་ལྟ་འདི་འདྲ་ཅིག་རེད། ཡོད་ས་དེ་འདིའི་འཕེལ་རིམ་དེ་འདི་འདྲ་ཅིག་རེད། ད་དེ་ནས་གཉིས་པ་དེ་ཀ་ཤི་ལབ་དགོས་རེད་པ། ཀ་ཤི་ཟེར་དེ་གང་ང་རང་ཚོའི་གཞུང་ང་ཡོད་དེ་གསེར་ལྡན་ཟེར་ཡུལ་གསེར་ལྡན་ཟེར་དེ། ད་འདི་སྟོབས་འབྱོར་ཕུན་སུམ་ཚོགས་པ་ཡིན་པ་བྱས། འདི་གི་རྒྱལ་ས་དེ་དེ་རིང་སང་ཉིན་ཝཱ་ར་ཎ་སི་ཡིན་པ་རེད། ཀ་ཤི་གསེར་ལྡན་གྱི་ཡུལ་ཟེར་དེ་ཝཱ་ར་ཎ་སི་ཡིན་པ་རེད། འདི་སངས་རྒྱས་མ་ཕེབས་པའི་སྔོན་ཙམ་མ་གསེར་ལྡན་གྱི་ཡུལ་དེ་གོ་ཤ་ལ་གི་མངའ་ཁོངས་ཕར་ཚུད་ཤག་རེད། སངས་རྒྱས་འཇིག་རྟེན་ལ་མ་བྱོན་པའི་སྔོན་ཙམ་མ་ཨ་ནི་ག་རེ་སྐྱེས་པའི་ལྗོངས་ཆེན་པོ་16་གི་ཡ་གྱལ་དུ་གྱུར་པའི་གསལ་ལྡན་ཡུལ་འདི་ཨ་ནི་ག་རེ་རེད་ཟེར་ན་ད་ལྟ་ཀོ་ཤ་ལ། ཀོ་ཤ་ལ་ཟེར་འདི་གི་མངའ་ཁོངས་ཕར་ཚུད་བཞག་ཟེར། འོ་བྱས་དུས་གང་ད་སྐྱེས་པའི་ལྗོངས་ཆེན་པོ་16་གི་ནང་ལོགས་ཀྱི་གཉིས་པ་དེ་བྱས། གསུམ་པ་ཀོ་ཤ་ལ་ཡེ་ལབ་གི་རེད། ཡང་ན་ཨ་ནི་ག་རེ་ཀོ་ས་ལའི་རྒྱལ་ཁམས་ཡེ་ལབ་གི་རེད་ཟེར། བྱས་ཙང་ད་འདི་ག་བ་ཡོད་རེད་ཟེར་དུས་གང་། དེ་རིང་སང་ཉིན་ཨ་ཝར་དྷ་ཨ་ཡོ་དྷེ་ཡ་ཐ་མལ་གྲོང་བྱས། ཤི་ར་ཝ་སྟི་མཉན་ཡོད་བྱས། ད་ག་ནང་བཞིན་ས་ཀེ་ཏ། འོ་ད་འདི་གའི་འདི་རིམ་པ་བཞིན་ཨ་ནི་ག་རེ་ཀོ་ས་ལའི་རྒྱལ་ས་ཆགས་ཤག་བྱས་དུས་གང་ད་ཀོ་ས་ལའི་རྒྱལ་ས་དེ་ཨ་ནི་ག་རེ་རེད་ཟེར་ན། ཨ་ཝར་དྷ། ཨ་ཡོ་དྷེ་ཡ། ཨ་ཡོ་དྷེ་ཡ་ད་ཐ་མལ་གྲོང་རེད་བ། ཨ་ནི་ག་རེ་ཤི་ར་ཝ་སྟི། ད་མཉན་ཡོད་རེད་བ། ཤི་ར་ཝ་སྟི། ད་ག་ནང་བཞིན་སང་ཀེ་ཏ། སང་ཀེ་ཏ། འོ་འདི་གའི་དེ་རིམ་པ་བཞིན་ཀོ་ས་ལ་གི་རྒྱལ་ས་ཆགས། སངས་རྒྱས་ཞལ་བཞུགས་པའི་སྐབས། ཨ་ནི་ག་རེ་རེད་ཟེར་ན། པར་སེན་ཇད། པར་སེན་ཇད་ཟེར་འདི་ཨ་ནི་ག་རེ་རེད་ཟེར་ན་ཀོ་ཤལ་གི་རྒྱལ་པོ་བྱས། ད་ཁོ་རྒྱལ་པོ་གསལ་རྒྱལ་ཟེར་དེ། རྒྱལ་པོ་གསལ་རྒྱལ་ཟེར་དེ་ཡིན་པ་བྱས། ད་འདི་རྒྱལ་པོ་གལ་ཆེན་པོ་ཟིག་ཆགས་བསྡད་ཡོད་རེད། རྒྱལ་པོ་འདི་མ་ག་དྷ་རྒྱལ་པོ་མ་སྐྱེས་དགྲ། མ་སྐྱེས་དགྲ་དང་མཉམ་དུ་ཨ་ནི་ག་རེ་ཟེར་ན་ད་རང་གི་ལུང་པ་སྲུང་སྐྱོབ་བྱེད་ཡག་གི་ཆེད་དུ་དམག་འཁྲུག་བརྒྱབ་པ་རེད། བྱས་དུས་གང་མ་ག་དྷ་དང་མཉམ་དུ་དམག་འཁྲུག་བྱུང་། བྱས་དུས་གང་ད་ཀོ་ས་ལའི་རྒྱལ་སྲིད། ཨ་ནི་ག་རེ་རེད་ཟེར་ན་ད་ལྟ་ང་ཚོ་ཀོ་ས་ལའི་རྒྱལ་སྲིད། ད་ལྟ་ཨ་ནི་ག་རེ་བི་རུ་ཏག་འཕགས་སྐྱེས་པོ་ཟེར་དེ། འདི་གི་རྗེས་ལ་ཀོ་ས་ལ་ཟེར་གི་ལུང་པ་འདི་ཡང་མ་ག་དྷ་གི་ཆ་ཤས་ཆགས་བཞག་རེད། མ་ག་དྷ་གི་ཆ་ཤས་ཆགས་བཞག་རེད། འོ་འདི་ཆགས་ཡོང་དུས་གང་ལ་ད་ཨང་ག་འདི་ཡི་མ་ག་དྷ་གི་ཆ་ཤས་ཆགས། ད་ལྟ་ཨ་ནི་ག་རེ་ཀ་ཤི་འདི་ཨ་ནི་ག་རེ་ཀོ་ས་ལ་གི་མངའ་ཁོངས་ཆགས། ཀོ་ས་ལ་ཡང་འདི་ཀོ་ས་ལ་ཟེར་གི་ད་ལྟ་སྐྱེས་པའི་ལྗོངས་ཆེན་པོ་འདི་ཡང་རྗེས་ལ་མ་ག་དྷ་གི་མངའ་ཁོངས་ཆགས་རེད། བྱས་དུས་གང་ད་མ་གཞི་ཨ་ནི་ག་རེ་མ་ག་དྷའི་རྒྱལ་པོ་ཨ་ནི་ག་རེ་འཕགས་སྐྱེས་པོ་ཟེར་དང་མ་ག་དྷ་མ་རེད། ད་ལྟ་འདི་ཀོ་ས་ལའི་རྒྱལ་པོ་གསལ་རྒྱལ་ཟེར་དང་ཀོ་ས་ལའི་རྒྱལ་པོ་ཨ་ནི་ག་རེ་རེད་ཟེར་ན་འཕགས་སྐྱེས་པོ་ཟེར། ཡང་འདི་ཚོ་ང་ཚོའི་མདོ་དང་བསྟན་བཅོས་ཁག་གསལ་བསྡད་མཁན་གི་ཨ་ནི་ག་རེ་རེད་ཟེར་ན། ད་རྒྱལ་པོ་གཉིས་བྱས། བྱས་ཙང་ད་འདི་ཡང་ག་བ་ཡོད་རེད་ག་འདྲ་རེད་ཟེར་དེ་ཡང་ང་རང་ཚོས་མཁྱེན་དགོས་ཡ་དེ་གནད་འགག་ཆེན་པོ་ཞིག་རེད་ཤག་འདི་ཚོ་ར་གཅིག་འཕྲོད་ན་མ་གཏོགས། ད་ལྟ་ཨ་ནི་ག་རེ་སངས་རྒྱས་འཇིག་རྟེན་ན་བྱོན་པའི་སྐབས་ཀྱི་རྒྱ་གར་གྱི་གནས་བབ་དང་། འདིའི་དུས་སྐབས་འདིའི་ནང་ལོགས་ཀྱི་སྤྱི་ཚོགས་ཀྱི་འཕེལ་རིམ་དེ་གཉིས་དེ་ང་ཚོ་ར་འཕྲོད་ཐུབ་ཀྱི་མི་འདུག་འོ་དེ་གཅིག་ད་དེ་ནས་བཞི་པ། བཞི་པ་དེ་ཨུ་ཇ་ཡན། ཨུ་ཇ་ཡན་ཟེར་བ་དེ་ད་འཕགས་རྒྱལ་གྱི་རྒྱལ་ཁབ་ལབ་ཀྱི་ཡོད་རེད། ད་འདི་དུས་ཚོད་དེའི་ནང་ལོགས་ཨ་ནི་ག་རེ་རེད་ཟེར་ན། སྤྱི་མཐུན་རྒྱལ་ཁབ་ཀྱི་རིགས་རྒྱུད་གཅིག་ཏུ་བསྡོམས་བྱ་རེད། ད་དེ་རིང་སང་ཉིན་ཡིན་ན་ཨ་ནི་ག་རེ་རེད་ཟེར་ན་ཨན་ཌོ། བྷོ་པལ། ཨ་ནི་ག་རེ་ནུབ་ཕྱོགས་ནས་གུ་ཇི་ར་ཐི་གི་ཤར་རྒྱུད། འོ་འདི་གའི་དེའི་ས་ཁོངས་ལ་ཁྱབ་ཡོད་རེད་ཟེར། བྱས་ཙང་ཨན་ཌོ་གཅིག་བྱས། ཨ་ནི་ག་རེ་བྷོ་པལ་གི་གཉིས་བྱས། ནུབ་ཕྱོགས་འདི་གའི་དེ་བྷོ་པལ་གི་ནུབ་ཕྱོགས་བྱས། དེ་ད་ད་ག་ནང་བཞིན་གུ་ཇི་ར་ཐི་གི་ཤར་རྒྱུད། འོ་ད་འདི་གའི་དེ་དུས་ཚོད་དེའི་ནང་ཨུ་ཇ་ཡན་ཟེར་གི་འཕགས་རྒྱལ་གི་རྒྱལ་ཁབ་ཟེར། ད་མ་གཞི་སྐྱེས་པའི་ལྗོངས་ཆེན་པོ་16་གི་ནང་གི་འཕགས་རྒྱལ་གི་ཡུལ་རེད། ད་འདིའི་ནང་ལོགས་ལ་ག་རེ་ཡོད་རེད་ཟེར་ན་ལི་ཇ་བི། ལི་ཇ་བི་ཟེར་ང་ཚོ་ད་ལི་ཇ་བི་ཟེར་དེ་རེད། ད་ལི་ཇ་བི། ལི་ཇ་བི་ཟེར་དེ་ལི་ཟ་བི། ད་ང་ཚོས་ལི་ཟ་བི་ལབ་གི་རེད། ལི་ཟ་བི་བྱས། ཝར་ཇི་བྱས། ཝར་ཇི་བྱས། ད་ལྟ་ནི་ག་རེ་རེད་ཟེར་ན། འདི་གའི་དེ་གི་རྒྱ་རིགས་ཆ་ཚང་སྟོབས་ཆེན་པོ་ཞེ་ཅིག་ཁྱོང་ཡོད་རེད། བྱས་དུས་གང་ད་ཕྱི་ལོ་སྔོན་གྱི་དུས་རབས་6པ་གི་ནང་ལི་ཅཱ་བི་སྟོབས་ཤུགས་ཆེན་པོ་ཆགས། ཨ་ནི་ག་རེ་རེད་ཟེར་ན། སྟོབས་ཤུགས་རྒྱས། མ་ག་དྷ་ལ་ཨ་ནི་ག་རེ་རེད་ཟེར་ན་རྒྱ་སྐྱེད་བྱེད་ཡ་ལ་གདོང་ལེན་བྱེད། མ་ག་དྷ་ཨ་ནི་ག་རེ་ཕར་རྒོལ་བྱེད་གི། བྱས་ཙང་འཕགས་རྒྱལ་གྱི་ཡུལ་དང་མ་ག་དྷ་དམག་འཁྲུག་ཡ་གི་སྐོར་དང་དེ་ཚོ་ང་ཚོ་ཡང་མདོ་ཕྲན་གྱི་མདོ་ཕྲན་བུ་དང་མདོ་དེ་འདྲའི་གླེང་གཞི་ནང་སྐབས་རེ་ཐོན་ཡོང་གི་འདུག་བ། འོ་ད་བྱས་ཙང་འདི་ཚོ་ཡི་འདི་འདྲ་བྱས་བྱུང་བ་ཡིན་པ་རེད། ད་རྒྱལ་པོ་གཟུགས་ཅན་སྙིང་པོ་གི་ད་ལྟ་ནི་ག་རེ་རེད་ཟེར་ན། ད་ལྟ་ཨུ་ཇ་ཡིན་འཕགས་རྒྱལ་གྱི་རྒྱལ་ཁབ་སྤྱི་མཐུན་རྒྱལ་ཁབ་བརྒྱད་གཅིག་ལ་བསྡོམས་བྱ། ད་ལྟ་འདི་ད་ཁོ་སྟོབས་ཆེན་པོ་ཆགས། ཡིན་ཡང་དུས་ཚོད་དེའི་ནང་སྣེ་ཁྲིད་མཁན་དེ་ལི་ཅཱ་བི་རྒྱལ་པོ་རེད་དེ། ད་ལི་ཅཱ་བི་རྒྱལ་པོ་ཡིན་དུས་གང་ད་དུས་ཚོད་འདིའི་ནང་ད་ལྟ་མ་སྐྱེས་དགྲ་གི་ལི་ཅཱ་བི། འོ་ད་འདི་རྒྱལ་པོ་དེ་ཚོ་ཆ་ཚང་གཉེན་འབྲེལ་གྱི་འབྲེལ་བ་བཙུགས། ཨ་ནི་ག་རེ་རེད་ཟེར་ན། ད་ཁོ་ཚོས་མ་ག་དྷ་རྒྱ་སྐྱེད་བྱེད་ཡ་ལ་འགོག་རྒོལ་བྱས་ཡོང་གི་ཡོད་དེ། ད་དེ་ཁ་གཏད་བཅག་དེ་འདྲ་བྱེད་ཡ་ཡིན་པ་ཡིན་ན་ཡང་དཀའ་ངལ་ཡིན་པ་སོང་ཙང་། ད་ལྟ་རྒྱལ་པོ་གཟུགས་ཅན་སྙིང་པོ་གི་དེ་ཚོ་ཨ་ནི་ག་རེ་གཉེན་འབྲེལ་བཙུགས། ཨ་ནི་ག་རེ་རེད་ཟེར་ན་ད་མཐུན་ཐབས་གནང་བཞག་རེད། ད་ཡིན་པ་ཡིན་ན་རྒྱལ་པོ་གཟུགས་ཅན་སྙིང་པོ་གི་སྲས་ད་མ་སྐྱེས་དགྲ། རྒྱལ་པོ་མ་སྐྱེས་དགྲ། ད་གཟུགས་ཅན་སྙིང་པོ་དང་མ་སྐྱེས་དགྲ་འདི་ཚོ་སྟོན་པ་བདེ་བར་གཤེགས་པ་འཇིག་རྟེན་ན་གཤེགས་བཞུགས་པའི་གནས་སྐབས་ཡོད་དེ་མཁན་གྱི་རྒྱལ་པོ་རེད་པ། ད་རྒྱལ་པོ་མ་སྐྱེས་དགྲ་གི་ལི་ཅཱ་བི་ཚོ་ཨ་ནི་ག་རེ་དགྲ་ཟླ་ཞིག་ལི་ཅཱ་བི་ཡ་སྟོབས་ཤུགས་མེད་ཡ་ཟེར་ཉམས་ཉེས་བཏང་བཞག་རེད། འོ་བྱས་དུས་གང་ད་ཨོ་རྒྱན་ཡིན། ད་ལྟ་ཨ་ནི་ག་རེ་སྤྱི་མཐུན་རྒྱལ་ཁབ་བརྒྱད་ཕྱོགས་བསྡོམས་བྱས་རྗེས་གྲུབ་བསྡད་ཡ་གི་རྒྱལ་ཕྲན་མཉམ་འབྲེལ་གྱི་བཟོ་ལྟ་འདྲ་བོ། ཡང་ཁོ་རང་ཚོ་ཡི་རྩ་བའི་གྲུབ་སྟངས་དེ་རྒྱལ་ཕྲན་མཉམ་འབྲེལ་གྱི་བཟོ་ལྟ་འདྲ་བོ་ཅིག་རེད། རྒྱལ་ཕྲན་མཉམ་འབྲེལ་གྱི་བཟོ་ལྟ་འདྲ་བོ་ཅིག་ཡིན་མཁན་གྱི་རྒྱལ་པོ་རྒྱལ་ཁམས་དེ་ཨ་ནི་ག་རེ་རེད་ཟེར་ན། ད་ལྟ་འདི་འདྲ་ཅིག་ཕྱོགས་བསྡུ་བྱས་བཞག་མཐའ་མ་དེ་ལ་འདི་ཡང་ཨ་ནི་ག་རེ་རེད་ཟེར་ན་མ་ག་དྷ་གི་ཁོངས་ཕར་ཕྱིན་པ་རེད་བ། མ་ག་དྷ་གི་ཁོངས་ཕྱིན་པ་རེད་བ། འོ་བྱས་དུས་གང་ད་ད་ལྟ་ང་ཚོ་འདི་རྒྱལ་པོ་གཟུགས་ཅན་སྙིང་པོ་དང་ད་མ་སྐྱེས་དགྲ་ད་འདི་ཚོ་གནད་འགག་ཆེན་པོ་ཞིག་རེད་བ། འོ་འདི་སྐྱེས་པའི་སྒྲུང་ཆེན་པོ་16་གི་ནང་གསེས་ནང་ནས་བཞི་པ་དེ་བྱས། ད་ལྔ་པ་དེ་མ་ལ་ཟེར་དེ་རེད། མ་ལ་ཟེར་དེ་ནི་ག་རེ་ཕྲེང་ལྡན་ལབ་གི་ཡོད་རེད་བ། ཕྲེང་ལྡན་གྱི་ཡུལ་ཟེར། ད་འདི་ཡང་ང་ཚོས་ཕྲེང་ལྡན་གྱི་ཡུལ་ཟེར་དེ་མདོ་གི་གླེང་གཞི་དང་དེ་ཚོ་ནང་ལོགས་པ་སླེབས་བསྡད་ཀྱི་ཡོད་རེད། ཕྲེང་ལྡན་གྱི་ཡུལ་ཟེར། འདི་ཡང་ཨ་ནི་ག་རེ་ཨོ་རྒྱན་ཡིན་འཕགས་རྒྱལ་ནང་བཞིན་སྤྱི་མཐུན་རྒྱལ་ཁབ་ཀྱི་ཨ་ནི་ག་རེ་རེད་ཟེར་ན་རིགས་བརྒྱད་ཙམ་མཉམ་བསྡུ་བྱས་བཞག་པའི་ལུང་པ་ཅིག་རེད། ཕྲེང་ལྡན་གྱི་ཡུལ་སངས་རྒྱས་མྱ་ངན་འདས་པའི་རྗེས་ལོ་ཤས་ཀྱི་བར་རང་བཙན་དུ་གནས་ཐུབ་པ་བྱུང་བ་ཡིན་པ་བཅས། དེ་ནས་ཨ་ནི་ག་རེ་ཕྲེང་ལྡན་གྱི་ཡུལ་གྱི་མངའ་ཁུལ་དེ་ཚོ་ཡི་མ་ག་དྷ་གི་ཆ་ཤས་ཆགས་པ་རེད། བྱས་ཙང་ཕྲེང་ལྡན་གྱི་ཡུལ་མ་ལ་ཟེར་བ་འདི་ཡང་སྤྱིར་བཏང་བྱས་ཡ་ཡིན་པ་ཡིན་ན་ཁོ་རང་ཚོ་རྒྱལ་པོ་གཅིག་མ་ཡིན་པ་བྱས་རྒྱལ་རིགས་བརྒྱད་ཙམ་མཉམ་འདོན་གྱིས་མཉམ་འབྲེལ་གྱིས་བཙུགས་བཞག་གི་ད་ཅིག་སྤྱི་མཐུན་རྒྱལ་ཁབ་ཀྱི་བཟོ་ལྟ་འདྲ་བོ། ད་ལྟ་རྒྱལ་ཕྲན་མཉམ་འབྲེལ་གྱི་བཟོ་ལྟ་འདྲ་བོ་དེ་འདྲ་ཅིག་ཡིན་པ་ཅིག་ཡིན་པ་ཡིན་ན་ཡང་། ཕྱིས་སུ་སྟོན་པ་བདེ་བར་གཤེགས་པ་མྱ་ངན་ལས་འདས་པའི་ལོ་ཁ་ཤས་ཀྱི་རྗེས་ལ་ཨ་ནི་ག་རེ་རེད་ཟེར་ན་མ་ག་དྷ་གི་དབང་ཤུགས་སླེབས། མ་ག་དྷ་གི་ཆ་ཤས་ཆགས་བཞག་ཡིན་པ་བྱས། མ་ག་དྷ་གི་ཆ་ཤས་ཆགས་ཡིན་པ་བྱས། བྱས་ཙང་ད་འདི་གའི་དུས་ལ་ཡང་མ་ག་དྷ་གི་དབང་ཤུགས་དེ་འདི་འདྲ་བྱས་སླེབས་པ་ཡིན་པ་བྱས། དེ་ནས་ད་ཅ་དི་ཟེར་དེ། ཅ་དི་ཟེར་མཁན་གྱི་སྐྱེས་པའི་གཞུང་ཆེན་མོ་འདི། འདི་ག་པར་ཡོད་རེད་ཟེར། ཆུ་བོ་ཡ་མུ་ན་གི་འགྲམ་རྒྱུད་ཀྱི་ས་ཁུལ་ཡིན་པ་བྱས། འདི་ཆུ་བོ་ཡ་མུ་ན་གི་འགྲམ་རྒྱུད་ཀྱི་ས་ཁུལ་དེ་ཚོ་སྔོན་མ་རྒྱལ་ཕྲན་ཚོས་རྒྱལ་རིགས་ཚོས་སྐྱོང་བསྡད་ཡོད་མཁན་ས་ཁུལ་དེ་བྱས། ད་ད་ལྟ་འདི་གི་རྒྱལ་ས་དེ་ག་རེ་རེད་ཟེར་ན་སུ་ཏི་མ་ཏི་ཟེར་དེ། སུ་ཏི་མ་ཏི་ཟེར་དེ། དེ་གི་ནི་ག་རེ་རྒྱལ་ས་ཡིན་པ་བྱས། ཡིན་པ་ཡིན་ན་ད་ལྟ་འདི་བཤད་ཚུལ་མ་འདྲ་བ་ཞིག་ལ་ལོ་རྒྱུས་ཁ་ཤས་ཀྱི་ནང་ལོགས་ག་རེ་གསུང་གི་ཡོད་རེད་ཟེར་གསུང་གི་ཟེར་ན། ད་ལྟ་ཅམ་ཏི་རི་ཟེར་དེ། ཅམ་དི་རི་ཟེར་བ་དེ་དེ་གི་རྒྱལ་ས་རེད་ཟེར་གསུངས་ཤག་དེ་རིང་སང་ཉིན་ཡིན་པ་ཡིན་ན། བོན་སྡེ་ལ་ཁ་འདྲ་ས་ཁུལ་གི་ལྷོ་ཕྱོགས་གི་ས་ཁུལ་ཁག་ད་ལྟ་ཨ་ནི་ག་རེ་འཇའ་བལ་པོར་གི་བྱང་ཕྱོགས་གི་ས་ཁུལ། འོ་ད་འདི་གས་དེ་སྔོན་མ་ཅེ་དི་གི་ལྗོངས་གི་ཨ་ནི་ག་རེ་རེད་ཟེར་ན་ཆ་ཤས་རེད་ཟེར། འོ་དེ་ལབ་གི་ཡོད་ཡིན་པ་བྱས། ཅི་དེ་གང་ད་འདི་སྐྱེས་པའི་ལྗོངས་ཆེན་པོ་16་གི་ནང་ལོགས་གི། དྲུག་པ་དེ་བྱས། ད་བདུན་པ་དེ་ག་རེ་རེད་ཟེར་དེ་གང་ཝད་ས་ཟེར་དེ། ད་འདི་ཝད་ས་ཟེར་དེ་གང་ཕོ་ཡི་ལྗོངས་ལབ་གི་ཡོད་རེད། འདི་སངས་རྒྱས་ཞལ་བཞུགས་པའི་སྐབས་བ་འཕགས་ཡུལ་བྱང་ཕྱོགས་ཀྱི་རྒྱལ་ཁབ་གཙོ་བོ་ཆེན་པོ་བཞི་གི་ནང་གི་གཅིག་རེད། ད་འདིའི་རྒྱལ་ས་དེ་ག་རེ་རེད། ཀའོ་ཤམ་བི་རེད། བྱས་ཙང་སྟོན་པ་བདེ་བར་གཤེགས་པ་ཀོ་ཤམ་བི་ཡ་ཕེབས་ཡ་དང་ཀོ་ཤམ་བི་ཀོ་ཤམ་བི་ཟེར་འདི་ང་ཚོའི་མདོ་གི་ནང་ལོགས་བ། མདོ་དང་མདོ་གི་བར་ཡོད་དེ་ཡ་གི་གླེང་གཞི་ཁག་གི་ནང་ལོགས་བ་ད་ཡང་སེ་ཡང་སེ་སླེབས་བསྡད་ཀྱི་ཡོད་བ། སྟོན་པ་བདེ་བར་གཤེགས་པ་ཞལ་བཞུགས་པའི་སྐབས་བ། བྱས་ཙང་ཝད་ས་ཕོ་ཡི་ལྗོངས་གི་རྒྱལ་ཁབ་འདི་སངས་རྒྱས་ཞལ་བཞུགས་པའི་གནས་སྐབས་རྒྱལ་ཁབ་གཙོ་བོ་ཆེན་པོ་བཞི་གི་ནང་གི་གཅིག་བྱས། ད་འདི་ཕྱི་ལོ་སྔོན་གྱི་དུས་རབས་དྲུག་པའི་ནང་ལོགས་བ། ད་ལྟ་ཀོ་ཤམ་བི་ཟེར་བ་དེ་ཕྱི་ལོ་སྔོན་གྱི་དུས་རབས་དྲུག་པའི་ནང་གི་གྲོང་ཁྱེར་ཆེན་པོ་དྲུག་གི་ནང་གི་གཅིག་ཡིན་རེད། ཀོ་ཤམ་བི་ཟེར་ཡོང་དུས་གང་ལྟར་ཕྱི་ལོ་སྔོན་གྱི་བརྒྱ་ཕྲག་དྲུག་པའི་ནང་ཕྱི་ལོ་སྔོན་གྱི་དུས་རབས་དྲུག་པའི་ནང་ལོགས་པ། རྒྱ་གར་ནས་ག་རེ་རེད་ཟེར་ན་ད་གྲོང་ཁྱེར་ཆེན་པོ་དྲུག་ཟེར་ཡོད། གྲོང་ཁྱེར་ཆེན་པོ་དྲུག་གི་ནང་ལོགས་པ་གྲངས་འདྲེན་བྱེད་མཁན་འོ་དེ་འདྲའི་ཡུལ་གྲུ་ཞིག་ཆགས་བསྡད་ཡོད་པ་ཡིན་པ་བྱས། ཡུལ་གྲུ་ཞིག་ཆགས་བསྡད་ཡོད་པ་ཡིན་པ་བྱས། ད་འདི་ག་རེ་རེད་ཟེར་དུས་གངྒཱ་དང་ཆུ་མོ་གངྒཱ་ཆུ་བོ་གངྒཱ་དང་ཆུ་བོ་ཡ་མུ་ན་གཉིས་ཆ་གི་བར་གི་མདོ་གི་ནུབ་རྒྱུད་ཀྱི་ད་པར་ཡག་ཟེར་གི་ས་ཁུལ་དེ་བྱས། དེ་རིང་སང་ཉིན་ཨ་ནི་ག་རེ་ཨི་ལ་ཧ་བཱད་ཟེར་གི་ནུབ་རྒྱུད་ལ་ཡོད་རེད། ད་ཨི་ལ་ཧ་བཱད་ཧ་གོ་དགོས་པ་བྱས། དེ་རིང་སང་ཉིན། ད་འདི་ག་བ་ཡོད་རེད་ཟེར་དུས་གང་ཨི་ལ་ཧ་བཱད་གི་ནུབ་རྒྱུད་ལ་ཡོད་རེད། རྒྱལ་པོ་ཨུ་ད་ཡན། རྒྱལ་པོ་འཆར་བྱེད་ཝད་སའི་ཡུལ་གྱི་རྒྱལ་པོ་རེད། ད་ག་ནང་བཞིན་མ་ག་དྷའི་རྒྱལ་པོ་མ་སྐྱེས་དགྲ་དང་། ད་ལྟ་ཨ་ཝན་ཏིའི་རྒྱལ་པོ་རབ་གསལ་སྣང་བ་གཉིས་ཆ་གི་དམག་འཁྲུག་བརྒྱབ་པ་རེད། འོ་འདི་འདྲ་ཅིག་ངོ་སྤྲོད་བྱས་ཤག་འོ་དེ་བྱས་ཡོང་དུས་སྒང་ལ་ད་ལྟ། ད་ལྟ་ང་ཚོ་དེ་ཝད་ས་ཟེར་ཕོ་ལྗོངས་ཟེར་ད་འདིའི་རྒྱལ་ས། འདིའི་རྒྱལ་ས་དེ་ཀོ་ཤམ་བི། ད་ཀོ་ཤམ་བི་དེ་དུས་ཚོད་དེའི་ནང་ལོགས་པ་སྙན་གྲགས་ཆེན་པོ་ཅིག་བྱས། བྱས་དུས་སྒང་སྐད་གྲགས་ཡེ་ཆེན་པོ་བྱས། ང་ཚོ་ད་ག་ནང་བཞིན་ཨ་ནི་ག་རེ་རེད་ཟེར་ན་སྟོན་པ་བདེ་བར་གཤེགས་པ་ཞལ་བཞུགས་པའི་གནས་སྐབས་ཡེ་ཀོ་ཤམ་བི་ཡ་བྱོན་ཤག་དང་ཀོ་ཤམ་བི་ཡ་ཕེབས་ཡག་གི་ཀོ་ཤམ་བི་དང་འབྲེལ་བའི་ཨ་ནི་ག་རེ་རེད་ཟེར་ན་བརྡ་ཆད་རེད། འོ་ད་འདི་ཚོ་སླེབས་བསྡད་ཡ། འདི་ཚོ་ཡོད་བསྡད་ཡ། འོ་དེ་འདྲའི་གནས་ཚུལ་ཅིག་ཡིན་དུས་སྒང་ལ་ཡང་དེ་ཐུགས་སྣང་གནང་དགོས་ཡ་ཅིག་རེད་ཤག་ད་ཀུ་རུ་ཟེར་མཁན་དེ་རེད། བརྒྱད་པ་དེ་ཀུ་རུ་ཟེར་དུས་སྒང་སྒྲ་མི་སྙན་ཟེར་དེ། ཀུ་རུ་ཟེར་དུས་སྒང་སྒྲ་མི་སྙན་ཟེར། སྒྲ་མི་སྙན་གྱི་རྒྱལ་ཁམས་ཟེར་སྐྱེས་བུ་རྐྱང་ཆེན། སྐབས་ཤིག་ག་སྟོབས་ཤུགས་ཆེན་པོ་ཞེ་པོ་ཆགས་རེད། ཕྱི་ལོ་གོང་གི་བརྒྱ་ཕྲག་དྲུག་པ་གི་ནང་ལོགས་པ་སྟོབས་ཤུགས་ཉམས་པ་ཡིན་པ་བྱས། ད་ཀུ་རུ་ཟེར་མཁན་འདི་བར་སྐབས་ཅིག་ག་ཨ་ནི་ག་རེ་རེད་ཟེར་ན་ཁོ་རང་སྟོབས་ཤུགས་ཆེན་པོ་ཆགས་ཏེ། གལ་ཏེ་ད་ཕྱི་ལོ་སྔོན་གྱི་བརྒྱ་ཕྲག་དྲུག་པ་གི་ནང་ལོགས་པ་ཀུ་རུ་ཟེར་དེ་དེ་གི་ཨ་ནི་ག་རེ་རེད་སྟོབས་ཤུགས་དེ་ཕར་ཉམས། ཁོ་རང་གི་ཡང་སྟོབས་ཤུགས་དེ་དུས་ཚོད་དེ་ནང་ཉམས་པ་བྱས། ད་འདི་གི་རྒྱལ་ས་དེ་ག་རེ་རེད་ཟེར་ན། ད་ལྟ་ཨན་དྲ་ པྲ་ས་ཐ་ཟེར་གི་དབང་པོའི་རབ་བརྟན་ཟེར་གི་ས་ཆ་འདི་རེད། དེ་རིང་སང་ཉིན་ལྡི་ལི་གི་ས་ཁུལ་གི་ནུབ་རྒྱུད་གི་ཉེ་སྐོར་གི་ས་གནས་ཁག་རེད། ཁག་ཡོད་རེད། ཀུ་རུ་ཟེར་བ་དེ་ད་དེ་རིང་སང་ཉིན་ཡིན་པ་ཡིན་ན་ལྡི་ལི་གྲོང་ཁྱེར། ལྡི་ལི་གྲོང་ཁྱེར་གི་ཨ་ནི་ག་རེ་རེད་ཟེར་ན་ནུབ་རྒྱུད་གི་ཉེ་འཁོར་གི་ས་གནས་ཁག་ཡོད་ཡིན་པ་བྱས། འོ་བྱས་དུས་གང་ལྟར་ངོ་མའི་ཨ་ནི་ག་རེ་ཀུ་རུ་ཟེར་གི་སྐྱེས་བུ་གཞུང་ཆེན་པོ་16་གི་ནང་ལོགས་ཡོད་མཁན་གི་ཀུ་རུ་ཟེར་གི་འོ་འདི་འདི་འདྲ་བྱས། ར་འཕྲོད་བྱས། བྱས་དུས་གང་ད་དེ་རིང་ཨ་ནི་ག་རེ་ཕྱི་མཚམས་དེ་འདི་ནས་བཞག་བཞག་གི་ཡིན། བྱས་དུས་གང་ད་དེ་རིང་འདིའི་ནང་ལོགས་ངོ་སྤྲོད་བྱེད་ཡ་དེ་ག་རེ་ངོ་སྤྲོད་བྱེད་ཡ་རེད་ཟེར་དུས་སྐྱེས་བུ་གཞུང་ཆེན་པོ་16་གི་ནང་ལོགས་ཀྱི་ཨང་ག་གི་གཅིག་ཀ་ཤི་གི་གཉིས། ཀོ་ཤི་གི་གསུམ། ཨོ་ཇ་ཡིན་གི་བཞི། ཨ་ནི་མ་ལ་གི་ལྔ། ཅན་དི་གི་དྲུག། ཝ་ཏི་ས་གི་བདུན། ཨ་ནི་ག་རེ་རེད་ཟེར་ན་ཀུ་རུ་གི་བརྒྱད། འོ་བརྒྱད་པོ་དེ་ངོ་སྤྲད་པ་ཡིན་པ་བྱས། འོ་བྱས་དུས་གང་ད་ཡང་འདི་ང་ཚོས་ཨ་ནི་ག་རེ་ཆོས་འབྱུང་ཆེན་མོ་ནང་ལོགས་ནས་སངས་རྒྱས་ཀྱི་མཛད་པ་ངོ་སྤྲོད་དགོས་ཀྱི་ཡོད་དུས་གང་ལ་ད་ང་ཚོས་ཡང་སངས་རྒྱས་ཀྱི་མཛད་པ་དང་འབྲེལ་བྱས་ད་ལྟ་ཨ་ནི་ག་རེ་ས་གནས་ཁག་སྐྱེས་བུའི་གཞུང་ཆེན་པོ་16། འོ་ད་འདི་ཡང་གནད་འགག་ཅིག་ཆགས་བསྡད་གི། འོ་དེའི་ཕྱིར་ཡོང་དུས་གང་ད་སྐྱེས་བུའི་གཞུང་ཆེན་པོ་16་གི་ནང་ལོགས་ཀྱི་སྐྱེས་བུའི་གཞུང་ཆེན་པོ་བརྒྱད་དེ་ངོ་སྤྲོད་གསུམ་པ་བྱས། འོ་བྱས་ཏེ་འདིའི་ཚོགས་ཐེངས་རྗེས་མ་གི་ནང་ལོགས་སྐྱེས་བུའི་གཞུང་ཆེན་པོ་16་གི་ཕྱི་མ་བརྒྱད་དེ་ངོ་སྤྲོད་བྱས་བཞག་གོ། ལགས་སོ། ཨ་ནི་ཕྱི་མཚམས་ད་ག་རང་བཞག་བཞག་ཡིན།